ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་འགྲོ་ཡིན་ན་something unique ཁྱེད་ཚོ་ཚང་མ་ལ་མ་འདྲ་ཅིག་སྟོན་ཡིན་ར། རྟག་པར་ཟ་ཁང་ག་བ་འགྲོ་ན་གཅིག་རང་གཅིག་རང་སྟོན་བསྡད་ཀྱི། This time ངས་ཁྱོད་རང་ཚོ་ལ་ཟ་ཁང་རྦད་ཁོ་རང་ཁ་ཁ་unique ཅིག་སྟོན་ཡིན་ར། ཨ་ནི་ཁྱོད་རང་ཚོ་བི་ཌི་ཡོ་འདི་ལྟ་ད་ར། དེ་རིང་ང་ཚོ་ཟ་ཁང་གསར་པ་ཅིག་ལ་འགྲོ་ཡིན་པ། བོད་པ་གི་ཟ་ཁང་། ད་ལ་ཡི་ཆ། ཡ་ད་དེ་རིང་རྣམ་རྒྱལ་གུང་སེང་ར། ད་ང་གཉིས་ཁ་ལག་ཟ་ས་གསར་པ་ཅིག་སླེབས་དོན། ད་དེ་རྟག་པར་ཁྱོད་ཚོ་ལ་ཟ་ཁང་གཅིག་རང་སྟོན་འདི་ན་དཀའ་ལས་ཁག་ཡ་ཆོ། ད་དེ་རིང་ཡང་ཟ་ཁང་རྦད་ཁོ་རང་མ་འདྲ་unique ན་ཡ། ཏ་ར་ལ་ཡི་ཆ། ལྷ་ས་ནུ་ཌལ་ལབ་ནི་ཅིག་འདུག་ར། ད་དེར་སླེབས་ཡོད། རྦད་མི་བཟུང་ཟེར་ར། སར་པ་རའི་ཛི་དང་ཨམ་པོག་དེ་དང་ཚང་མ་འདུག་དེ་ད། རྣམ་རྒྱལ་ད་ཅོ་ཡིས་བྱེད་དེ་ཤི་བས། ད་དེ་སྟོན་དགོས་ཨ་དེ། མེ་ནུ་འདི་རེད། ད་ཁ་ལག་ཨའི་ཊམ་ད་ང་རང་ཚོ་ཚང་མ་འདུག་ད་ཤ་ཡོད་ད་འདྲ་མ་འདྲ་འདུག་ད་ད་ལྟ་ང་ཡིན་པ་སི་པེ་ཤལ། ད་ང་ད་ད་ལྟ་འདི་ལ་འདི་ཟ་ཁང་གི་སི་པེ་ཤལ་ཡོད་ན་མེད་ན་འདི་རེད་ཟ། ད་ང་དང་པོ་འདི་ང་ཡིན་པ། ང་ཆེན་པ་ད་ལྟ་ད་ཆེན་པ་རྣམ་རྒྱལ་ད་ཤ་མེད་ར་སྙིང་རྗེ་ཡང་ཉན་ཡ་བྱོས། ད་ལྟ་འོ་ཤ་མེད་ལ་ག་ག་འདུག་སྐོར་ལ་སྐད་ཆ་ཅིག་དྲིའོ། འདི་འདྲ་རེད་ཤག་འདི་སུ་པན་མང་ཉུང་ག་ཚོད་དགོས་ཚང་མ་བདམས་མེད་འདུག་ར། འདི་གྲང་མོ་འདྲ་མོ་འདྲ་འདུག་ད། འདི་ཌེ་ཛར་བི་འདུག་ཁ་ཟས། ད་ཁོ་གཅིག་ཏུ་ཙུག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 ་ཡ་ཡ་གཅིག་སྟོན་བ་ཁྱོད་ཚོ་ལ། ད་དེ་ཟ་ཁང་ཨེ་འདྲ་རེད་ཤག་དེ་ད། ཟ་ཁང་གི་མཉམ་པོ་དེ་ཆེན་པོ་ཞུ་འདུག་བས། དེ་ལམ་ཁ་སྟོན་གྱི་ར་ཁྱོད་རང་ཚོ་ཡ་ང་ཚོ་འདི་ལས་ཁོ་རང་མ་སི་ལས་བྱེད་འོ་ཨེ་འདྲ་རེད། དེ། ཁོ་རང་པོ་ཏ་ལ་ཡིན་པ། སྙིང་རྗེ་བྲལ། ཤ་ཚ་མོ་ཞུ་འདུག་ཆེན་པོ་བོད་དུ། ད་རྣམ་རྒྱལ་དེ། ང་ཚོ་བཏུང་ངེས་ད་གནམ་གཤིས་འདི་ལ་ལྟ་ར་བཏུང་ངེས་ད་ཉོ་བས་རེད་ཤི་ར། ད་ང་ཚོ་ཆུ་སྐོལ་ང་ཡིན་པ། ཆུ་སྐོལ་བཏུང་གི་ལིང་ར། ཆུ་སྐོལ་བཏུང་ན་དྲག་གི་ར་དེ་ལས། ཇ་དམ་སྙིང་རྗེ་བྲལ་འདུག་ཇ་དམ་ལ་འོར་ཁ་ལ་འོར་ད་ཀུ་ཏི་ཀུ་ཏི་ལ་འོར་ཁ་ལ་འོར། ཁ་ལ་འོར་ད་འདི་ལ། ཀུ་ཏི་ལ་འགྲོ་འོར་ལ། མའི་ནས་རེད། ཡ་ད་ཐུག་པ་སླེབས་སོང་། དེ་ད་ཡོད་ན་མེད་ན་ར། རྣམ་རྒྱལ་ད་དང་ཤོས་འདི་ལྟ་རེ་བྱོས་སྙིང་རྗེ། འདི་ན་མིག་ལྟ་ཡ་ཡོད་མ། ཤ་ཡོད་ར། ཤ་མེད་ར། ཞིམ་པོ་དེ། ཡ་ད་ཊེ་སི་ཊི་བྱེད་ར། ཡ་རྣམ་རྒྱལ་གྱི་ཏག་ཏག་ལས། ལས་ཏུ་ཅི་ན་ད་ཁོ་ཚོས་ར་ཚར། ཀྱེ་ང་རེ། ཅའོ་མིན། ཡང་ད་རྣམ་རྒྱལ། ཅིག་ཁ་ནང་ཅིག་བླུགས་དང་། རྫུན་མ་མ་ལབ་མ་ཐུབ། ཞིམ་པོ་མེད་དེ་ནི་མི་འདུག་ལབ་མ་ཤེས། ཅི་རེད། ཞིམ་པོ་འདུག་ཟེར། ད་ང་ལྟ་བ་རྣམ་རྒྱལ་གྱི་ཅིག་སྟོན་ཚོ་ཟེར། ཨིས་ཀོ། ཐུག་པ་ཆེན་པོ་འདུག་ཨ་མ་རྣམ་རྒྱལ། འདི་ཡང་ཅིག་ཞིམ་མདོག་གོ། ཨོ་ལགས་སོ་ཐུགས་རྗེ་གནང་། འདི་ཤ་ཡོད་རེད། འདི་བེཇ་རེད། ཨ་བེཇ་རེད། ཨོ་ཁེ། ཡང་འདི་བེཇ་མོག་མོག་པི་ཛ་དམིགས་བསལ་ཁ་ཁ་ཞིག་འདུག་གི། ཨིས་ཀོ་ང་འདི་རིལ་བི་སོ། ཨ་མ། ཞིམ་པོ། ཞིམ་པོ་བྱུང་ཤག་ལན་ཅིག་ད་ལྟ་བ། ཨོ་སུ་ཤི། ད་ལྟ་ཡི་དེ་ཁྱིམ་བདག་རྒྱལ་ཅོ། དེ་ཚོའི་ནང་། ཤ་མི་དེ་ཞིམ་པོ་འདུག་ཞིམ་པོ་འདུག་ད་འདི་ལྟ་རྒྱུ་ཡིན་ད། ཡག་པོ་འདུག་ གཅིག་པོ་འགྲིག་ས། གཅིག་པོ་འགྲིག་ས། མོ་ཤ་ཡི་ཡག་པོ་ཅིག་ཞིམ་མོ། མ་གཞི་ནས་ཟབ་ཏོག་ཏོ་ཁ་ཤས་ཅིག་མཐོང་བ་དང་ཚོར་ཏོག་ཡག་པོ་དེ་མི་འདུག་ལྟ་བ་དང་ཞིམ་ཏོག་ཏོ་མཐོང་ཡོད་ཀྱང་། འདི་ག་ཅིག་གཅིག་ཡོད་ར། དྲི་མ་འོ་ར་ཡང་འདི་འདྲ་ཞིམ་པོ་ཅིག་ཅི་ཆ་ཏོག་ཡ། ང་རྗེས་མ་ཏོ་རེ་བཏང་གི་མེད་ད། སྤྱིར་བཏང་གི་དེ་ཡོད་ར། ཝེཇ་མོག་མོག་རེད་ར། ཡིན་ན་ཡང་ཝེཇ་མོག་མོག་དེ་གི་ཞིམ་པོ་ཞིག་རེད་ར། དེ་ནང་བཞིན་དེ་ནང་དེ་ནང་རྒྱུན་ད་དུང་ཚ་ཚ་ད་དུང་ཁམ་ནང་བཞིན་ད་དུང་ཞིམ་པོ་འདུག་བྲོ་བ་ཆེན་པོ་འདུག་འདི་དངོས་གནས་ལ་ཕིང་སྐམ་པོ་བྲོ་བ་འདུག་ལ་ཕིང་ཟ་འདོད་འདུག་བྲོ་བ་འདུག་འདི་མོག་མོག་ས་རེད། འདི་ཡོད་ཡོད་ད་ས་རེད་ད། འདི་དངོས་གནས་ཆེན་པོ་འདུག་ཐུག་པ་འདི་དག་ནོ། བྲོ་བ་ཏོག་ཏོག་འདི་ལས་ན་འདི་གཅིག་དང་གཅིག་གི་འགྲིག་ས་རེད། ད་མོག་མོག་ང་ཡིན་པ། མོག་མོག་དེ། ཞིམ་མདོག་ག་ལ། སྙིང་རྗེ་མོ་བྱེད་དུ་ཕྱིན་ཅི་ཐོག་དེ་ཅི་ཐོག་དེ། ཁོང་ཚོ་གི་སི་པེ་ཤལ་དེ་ཤ་བཀྲ་ས་ལད་རེད་ས་ཤ་གི་ལྟ་བ་ད་དེ། ད་མོག་མོག་ལྟ་རེད་ད། ཅེ་ལོ། ཀྱེ་ངས་ཀྱི་ཀེམ་ར་དེ་ཆེ་ཤི། ད་གོ་འགྲོ་སྲིན་བུ་དེ། དེ་དེ་སྲིན་བུ་དེ་དོ། བོད་ལ་འགྲོ་མྱོང་མེད་ཨ། བོད་ཀྱི་སྲིན་བུ་ཟ་ཟ། སྲིན་བུ་ཟ་བོད་ནི་ང་སྐྱོར་ཟ་མར་དུར། ད་རོ་ད། ད་ད་འོ་ར་འགྲོ། སུབ་འདུག་ད། དེ་ད་ང་ཚོ་འདི་ནི་ཊི་བེཊ་ཀ་ཧྥེ་ཡ། ཀྲབ་ཤར་ད་མཚོ་མོ་གི་ཅན་དང་ཚང་མ་འདི་ནི་ཚུར་ལིག་ར། འདི་ནི་ཕར་འགྲོ་ན་ང་ཚོ་ལ་སི་ཊེ་ལིང་ག་ཌི་ཡ། སི་ཊེ་ལིང་ག་ཌི་ཕ་གི་མཐོང་གི་ད། ཟམ་པ་མཐོང་གི་ད། ཟམ་པ་ཆེན་འདི་པ་རུ་འདི་ནི་དེ་ལ་ཤ་པེལ་རེད། འདི་དེ་རང་ལ་འདུག་ཟ་ཨེ་འདྲ་རེད་ཤི། ཤ་ཚ་གྲས་ཆེ་གྲས་འདུག་ཨ་མ་མ། ཨེ་ཆེན་པོ་འདུག་དེ་ནི་ཕ་ཁབ་ཏུ་ར་གག་དང་ནོར་ལི་འདུག་ཁྱེད་རང་ཚོ་ནི་ཕྱི་ལོགས་ནས་སྟོན་དགོས། དེ་ཆུང་ཆུང་མཐོང་གི་ད། དེ་ནི་ཨེ་འདྲ་ཆེན་པོ་འདུག་དེ། དེ་ད་ད་ཡོང་ད། ལྷ་ས་ནུ་ཌལ་ལབ་འདུག་ཡ་སེ་བོད་ཐུག་འདི་ཐབ་ཚང་བྱས་ཏེ། གོང་ས་མཆོག་སྐུ་པར་དེ། འདི་སྙིང་རྗེ་དྲགས་འདུག་འདི་པ་རུ་དེ་ནས་ང་ཚོ་དེ། དེ་ཡ་དེ་མཚོ་མོ་གི་ཅན་དང་རྟ་པ་ཡིན་འདི་ཡ། དེ་ནས་ཁབ་ཏུ་སླེབས་པ་ད་དེ། རྟ་པ་དེ་གི་འགྲམ་ཁོ་རལ་འདུག་དེ་བ་འགྲམ་ཁོ་རལ་འདུག་ད་དེ་ཟ་ཁང་དེ་ཡོད་ཉོ། ཨ་ནི་འགྲོ་ས་དེ་ཧང་སང་ཡ་ལས་སླ་བོ། དཀྱིལ་མ་ཁོ་རལ་རེད་ཤི་ར། ད་ལྟ་ང་ཚོ་དེ་མཚོ་མོ་གི་ཅན་དེ་ཡིན་ན་འདི་དཀྱིལ་མ་ལ་ང་ཚོ་འཛོམས་ས་འགྲོ་ཅི་ཡ། མི་དེ་ཚོ་ལྷོད་ལྷོད་ཕྱིན་ཉི་མ་སྐྲག་དེའི་དོ། འོ་དེ་རྒྱབ་ཆུ་འདི་འདི་པ་རུ་དེ་འགྲོ་ན་དེ་འགྲམ་ལ་རྟ་པ་འདུག་ར། རྟ་པ་འགྲམ་ཁོ་ར། ཁ་ལག་ནི་ཧང་སང་ཡ་ཞིམ་པོ་བྱུང་སོང་། སི་པེ་ཤ་ལི་གྲོགས་མང་པོ་ཐོག་དེ་འདུག་ཐུག་པ་དེ་ཧང་སང་ཡ་ཞིམ་པོ་བྱུང་སོང་ར། ང་ནི་ཨ་ནི་གནམ་གྱི་འགྲོ་ཡིན་ན་ཅོ་མེན་ད་ཞིམ་པོ་ཡོད་ར། ཅོ་མེན་ད་ནམ་ཆ་རྒྱུན་དུ་བོད་པ་ཚང་མ་ཡི་ཕེ་ཝ་རི་ཊི་རེད་ར། ཞིམ་པོ་ཡོད་རེད། ཨ་ནི་པ་ལ་སི་ག་རེ་འདུག་ལབ་ན་ཁོ་གི་མོག་མོག་འདྲ་བོ་ཅིག་མངགས་ས། འོ་དེ་ཧང་སང་ཞིམ་པོ། འོ་དེ་ག་འདྲ་བོ་འདུག་ལབ་ན་ང་ཚོ་ལ་ཕིང་སྐམ་པོ་ཟ་རྒྱུ་ཨ། འོ་འདྲ་བོ་བྲོ་བ་ཨེ་འདྲ་ཞིམ་པོ་འདུག་མོག་མོག་གི་ཨ་ཊ་ཅིག་ཡོད་དེ་ཀྲབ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 ་ཡོད། ཨེ་འདྲ་ཞིམ་པོ་འདུག་ཨ་ནི་ང་རང་མོག་མོག་ཡི་ཞིམ་དྲགས་བྱུང་ཟེར་ར། ཨ་ནི་དེ་དཀྱིལ་མ་ལ་ཁོ་ཚོ་གི་ཤབ་ཏྲ་འདྲ་བོ་ཅིག་སྤྲད་ཟེར་ར། འོ་དེ་ཡ་ཡི་ཞིམ་པོ་ཅིག་ཡོང་། ཡ་ཡི་ཞིམ་པོ་འདུག་པེ་ས་ཝ་སུལ་རེད་ཤག་ཊོ་ཊལ་ག་རེ་ཡིན་ན་མིན་ན་ས་སྟ་ཀི་ཕ་ཡི་ཏི་སུན་དར་ཨ་ཆ་ཚང་མ་བྲོ་བ་ཆེན་པོ། ཁེ་པོ་ཆེ་དཔེ་གོང་ཆེན་པོ་བི་མི་འདུག་ར། གོང་བི་ཨེ་འདྲའི་འདྲ་བོ་ཅིག་རེད་ཤག་ཧང་སང་ཞིམ་པོ་འདུག་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཚར་གཅིག་འགྲོ་ནས་ལྟ་ཅིག་ད་ར། ཨ་ནི་ཞིམ་པོ་མི་འདུག་ན་ནི་ང་ལ་ཁ་བཏང་ཡོད་ར། ཚར་གཅིག་འགྲོ་ཟེར་ན་དངོས་གནས་ཁོ་ར་ཁྱེད་ཚོ་ར་ལས་ཀྱི་ཅ་ཏོ་རོགས་པ་མང་པོ་ཁྱེར་འགྲོ་ཤི། ད་ང་ཡི་ད་ལྟ་རོགས་པ་དེ་ཚོ་ཁྱེར་འགྲོ་ཕྱིན་པ་གོ་ནི། ཡ་ཡ་ཨ་ནི་ཚང་མ་ལ་མཇལ་ཆོག་པ་བྱས།